རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་སྐྱིད་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་ལྟ་ང་ཚོའི་ཀུན་གླེང་གི་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། ཐེངས་འདིའི་ལས་རིམ་གྱི་ནང་། བཙན་བྱོལ་གྱི་བོད་མིའི་བརྒྱུད་རིམ་གྱི་ནང་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནས་བོད་མིའི་ཁེ་ལས་དང་བླངས་ཞབས་ཞུ་ཟེར་བའི་ལས་འཆར་ཞིག་སྤེལ་ཡོད་པ་དེའི་སྐོར་དང་། ཡང་ལྷོ་ཀོ་རི་ཡ་གི་ནང་དུ་ཕ་ས་བུ་སྡུག་ཅེས་པའི་བོད་པའི་གློག་བརྙན་ཞིག་བསྟན་བཞིན་ཡོད་པ་སོགས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་ཡ་ཡིན། ཐོག་མར་དེ་ལ་སྤྱི་ལོ་2012ཀྱི་ལོར་བཙན་བྱོལ་བོད་མིའི་སྒྲིག་འཛུགས་ནས་བོད་མིའི་ཁེ་ལས་དང་བླངས་ཞབས་ཞུ་ཟེར་བའི་ལས་འཆར་ཞིག་གོ་སྒྲིག་གནང་སྟེ། བོད་མི་ཚོས་བཙན་བྱོལ་བོད་མིའི་སྤྱི་ཚོགས་དང་གཞུང་ལ་ཞབས་འདེགས་ཞུ་རྒྱུའི་གོ་སྐབས་ཤིག་བསྐྲུན་ཡོད་པའི་གནས་སྟངས་དེ་ད་ལྟ་འཕེལ་རིམ་གང་ཙམ་ཞིག་ལ་སླེབས་ཡོད་མེད་ཀྱི་སྐོར་ལ། ལས་རིམ་འདིའི་འབྲེལ་མཐུད་པ་བསྟན་འཛིན་ཉི་མ་ལགས་ལ་ཡང་བཅར་འདྲི་ཞུས་པའི་གནས་ཚུལ་ཞིག་སྙན་ལ་གཟིགས་རོགས་གནང་། ད་ད་རིང་ང་ཚོ་ཁྱེད་རང་འདིར་ཕེབས་དེ་གི་གཙོ་བོ་ར་དེ་ད་2012ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ཁེ་ལས་དང་བླངས་ཞབས་ཞུའི་ལས་འཆར་ཟེར་ཅིག་དབུ་འཛུགས་གནང་འདུག་འདི་ད་འདི་སྔོན་ལ་ངས་ལས་གཞི་འདི་དང་ཐོག་མར་ཡ་གོ་སྒྲིག་གནང་མཁན་དང་ཕྱག་ལས་གནང་མཁན་ཨོ་དཀར་ཚང་སྐལ་རྡོར་ལགས་ལ་བཀའ་འདྲི་ཞུས་པ་ཡིན། མང་པོ་ཅིག་དེ་དུས་འགྲེལ་བཤད་བྱུང་ཡོད་རེད། ད་ཡིན་ནའི་དེ་ནས་ཡང་ད་ལྟ་བར་དུ་ལོ་ཁ་ཤས་ཤིག་འགྲོ་གི་འདུག་བྱས་ཙང་2012ལོར་དབུ་འཛུགས་བྱུང་བ་ནས་བྱས་ད་ད་ལྟ་བར་དུ་ལས་གཞི་འདི་ལ་མཉམ་ཞུགས་བྱེད་མཁན་གྱི་མི་ག་ཚོད་བྱུང་ཡོད་ན། ད་2012ནས་འགོ་ཚུགས་པ་ནས་ཕྱིན་ད་བར་དུ་ང་ཚོ་མཉམ་ཞུགས་གནང་མཁན་ད་དང་བླངས་ཞབས་ཞུ་བ་65བྱུང་ཡོད་རེད། ད་འདི་ལོ་ལོ་ལ་ང་ཚོ་ཡང་མི་འདྲ་བ་མང་པོ་བྱུང་གི་འདུག་ད་2011ནས་12། 12ནས་13ཆ་བཞག་པ་ཡིན་ན་ཨ་ནི་དང་བླངས་ཞབས་ཞུ་གནང་མཁན་བརྒྱད་བྱས། 13ནས་14ལ་11བྱས། ཨ་ནི་14ནས་15ལ་18བྱས། ཨ་ནི་15ནས་16ལ་19བྱས། འདི་འདྲ་བྱས་ནས་ང་ཚོ་ད་ད་ལྟ་བར་དུ་65ཙམ་ཅིག་བྱུང་ཡོད་རེད། ལགས་སོ། ད་སྐབས་དེ་དུས་བཀའ་ཤག་གསར་པས་2012ལོ་ལ་ཡ་ལས་གཞི་འདི་བཙུགས་དགོས་ཡ་རྒྱུ་མཚན་ར་འདི་ད་བོད་མི་སོ་སོའི་སྤྱི་ཚོགས་ལ་ཕན་ཐོགས་འགྲོ་ཡ་ཡ་མཐུན་རྐྱེན་བསྐྲུན་ཡ་ཆེད་དུ་ཡིན་ཟེར་ཅེས་གསུངས་སོང་། ད་ད་ལྟ་བར་དུ་ཕེབས་མཁན་ད་ལྟ་བསྟན་འཛིན་ཉི་མ་ལགས་གོང་ལ་འགྲེལ་བཤད་གནང་བ་ནང་བཞིན་རེད། ཕེབས་མཁན་དེ་ཚོའི་ལས་དོན་གནང་བའི་བརྒྱུད་རིམ་ནང་ལ་དངོས་གནས་ད་ག་ཚོད་རེད་ཕན་ཐོགས་པ་དང་དམིགས་ཡུལ་དང་ད་གའི་སྐོར་ལ་འགྲོ་ཐུབ་པ་ཅིག་བྱུང་ཡོད་ན། ལགས་རེད། ད་ང་ཚོ་ད་ལྟ་ལས་འཆར་གྱི་དམིགས་ཡུལ་གཙོ་བོ་འདི་ད་ཁོ་རང་ཚོ་ད་དམིགས་བསལ་ཕྱི་རྒྱལ་ཡོད་མཁན་ཕྱི་རྒྱལ་འཚར་ལོངས་བྱེད་མཁན་གྱི་བོད་པ་སློབ་ཕྲུག་དང་ཁེ་ལས་པ་ཁོ་རང་ཚོ་ད་བོད་མིའི་སྒྲིག་འཛུགས་ལ་ཕར་ཕེབས་བྱས་ནི་ཁོ་རང་ཚོ་རྣམ་དཔྱོད་བེད་སྤྱོད་བཏང་ནས་ཕར་ཕན་ཐོགས་ཡ་བྱས་ནི་ཁོ་རང་ཚོ་ཡང་སྒྲིག་འཛུགས་ལ་ཐག་ཉེ་བོ་ཆགས་ཡ་ནི་བོད་པའི་སྤྱི་ཚོགས་ལ་ཐག་ཉེ་བོ་ཆགས་ཡ་ཤ་ཚ་སླེབས་ཡ་ད་བློ་སྤོབས་སྐྱེ་དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་ཕྱི་རྒྱལ་ཁག་ནས་ད་ཕེབས་མཁན་མང་པོ་ཅིག་བོད་མིའི་སྒྲིག་འཛུགས་སྐོར་ལ་མ་མཁྱེན་མཁན་མང་པོ་དཔེ་འདུག་དེ་ཡིན་དུས་ཙམ་པ་ལ་ད་ཁོ་རང་ཚོ་ཕར་ཕེབས་ནི་གོ་རྟོགས་འཕེལ་ཡ་དང་ཤེས་ཡ་མང་པོ་ཅིག་བྱུང་སོང་ལབ་གསུང་གི་འདུག་ད་ཁོ་རང་ཚོ་རང་གིས་ད་ག་ནང་བཞིན་གྱི་ཡང་ཁོ་རང་ཚོ་གི་རྣམ་དཔྱོད་བེད་སྤྱོད་བྱས་ནས་ཡང་ཕན་ཐོགས་ཡ་དེ་འདྲས་མང་པོ་བྱུང་བར་དཔེར་ཆ་བཞག་པ་ཡིན་ན་ད་ཁོ་རང་ཚོ་ཕྱི་རྒྱལ་ལ་ཡོད་རྒྱུ་དེ་ཚོ་ད་ཨིན་ཇི་ཡག་པོ་ཡོད་དུས་ཙམ་པ་ལ་ཨ་ནི་ཁོ་ཚོའི་གི་ད་ཨིན་ཇི་རང་གི་སྐད་ཡིག་གི་བརྒྱུད་ནས་ད་ང་ཚོ་དྲ་རྒྱ་ཁག་ལ་ཁྱབ་བསྒྲགས་བྱས་ཡིན་ནའི་འདྲ། ད་ག་ནང་བཞིན་གྱི་ང་ཚོ་ད་ལས་གཞི་གལ་ཆེ་བ་མང་པོ་ཡོད་རེད། དཔེར་ན་ཆ་བཞག་ན་ད་འཕྲོད་བསྟེན་ལས་ཁུངས་འདྲ་བོ་ཆ་བཞག་ན་ནི་མི་མང་འཕྲོད་བསྟེན་གོ་རྟོགས་སྤེལ་ཡ་རེད། ད་འདི་འདྲའི་གི་ཐོག་ལ་ད་ལས་འཆར་གྱི་ཐོག་ནས་ད་ཅིག་ལས་འཆར་འདི་འཆར་གཞི་ག་འདྲས་བཏིང་དགོས་རེད། ཨ་ནི་ག་འདྲས་དངུལ་ག་འདྲས་རག་ཡ་གི་ཐབས་ཤེས་བྱེད་དགོས་རེད། འདི་འདྲའི་མང་པོ་ཅིག་ལ་ད་ཁོ་རང་ཚོ་ཅིག་དང་བླངས་གནང་ནས་ནི་ཕན་ཐོགས་པ་འདི་འདྲ་ཡག་པོ་བྱུང་སོང་། འདི་ནས་ཡང་ས་གནས་ས་ཐོག་ལ་དཔེར་ན་ཆ་བཞག་ན་འཕྲོད་བསྟེན་གྱི་ཁྱབ་ཁོངས་ལ་ད་ང་ཚོ་གཞིས་ཆགས་ཁག་ལ་སྨན་ཁང་མང་པོ་ཡོད་རེད། ད་འདི་ཚོ་ལ་སྨན་ཞབས་པ་བྱས་ཨ་ནི་སྨན་པ་བྱས་ཨ་ནི་སོའི་ཨེམ་ཆི་བྱས་འདི་འདྲའི་གི་ཐོག་ནས་ད་ཕྱི་རྒྱལ་ཁག་ནས་ང་ཚོ་ད་ཨིང་ལན་ནས་ཆ་བཞག་ཡོད་ན་ཨ་ནི་ཨིང་ལན་ནས་དང་བླངས་ཞབས་ཞུ་བ་བུ་མོ་ཅིག་ཕེབས་ཡོད་རེད། ད་ཁོ་རང་གིས་ད་སྨན་པ་རང་གི་ཐོག་ནས་འདི་འདྲའི་དང་བླངས་གནང་བྱས་ནས་ས་གནས་ཁག་ལ་ད་སྨན་པ་མི་འདུག་ལབ་དཔེ་དཀའ་ངལ་འཕྲད་ཀྱི་འདུག་སྐབས་སྐབས་ལ། དེ་འདྲའི་གི་ཐོག་ནས་ཨ་ནི་ཕན་ཐོགས་ཡག་པོ་བྱུང་སོང་། ཕེབས་མཁན་དེ་ཚོའི་ནང་ལ་ད་མང་ཆེ་དཔེར་ན་ནུབ་ཕྱོགས་རྒྱལ་ཁབ་ནང་ནས་ཕེབས་མཁན་དེ་ཚོ་ཡིན་པ་ཡིན་ན། ཁོང་ཚོ་ཕ་གི་ལ་ཡ་དང་ཞབས་ལ་ཕེབས་ཡག་གི་སེམས་ཤུགས་རབ་འབྱོར་བ་ག་འདྲས་སླེབས། ཕ་མས་བརྒྱུད་སྐུལ་བྱས་དང་སྤྱིར་བཏང་ད་ཁོང་ཚོ་མང་ཆེ་ཕྱི་རྒྱལ་ལ་ཡ་སྤྱི་ཚོགས་ནང་འཚོ་བ་སྐྱེལ་དུས་ནམ་རྒྱུན་ཡིན་ན་བོད་པ་དང་འབྲེལ་བ་ཡོད་མ་རེད། ལྷག་པར་དུ་ཕ་གིའི་བོད་གཞུང་གི་སྡེ་ཚན་ཁག་གི་སྐོར་ལ་ཞེ་དྲག་ཤེས་ཀྱི་ཡོད་མ་རེད་པ། ཡིན་ནའི་ད་འགྲོ་ཡག་གི་འདོད་པ་དང་སེམས་ཤུགས་ར་དེ་ག་འདྲས་མང་ཆེ་ག་འདྲས་སླེབས་འདུག་ད་ལྟ་པ་སངས་སྐྱིད་ལགས་གསུངས་ནང་བཞིན་གཅིག་ད་ཡང་ཕ་མའི་གི་བརྒྱུད་ནས་ངས་རེད་བསམ་གྱི་འདུག་ར། ཨ་ནི་གཉིས་པ་འདི་དེང་སང་ང་ཚོ་སྤྱི་ཚོགས་དྲ་རྒྱ་བེད་སྤྱོད་མང་པོ་ཞིག་བཏང་དུས་ཙམ་པ་ལ་ད་སྤྱི་ཚོགས་དྲ་རྒྱའི་བརྒྱུད་ནས་ད་ང་ཚོ་ཁྱབ་བསྒྲགས་མང་པོ་བཏང་གི་ཡོད་ར། བོད་པའི་གི་གནད་དོན་ཐོག་ལ་ད་འཛམ་བུ་གླིང་གི་མཁྱེན་ཡ་ཆེད་དུ། ད་འདི་འདྲ་ཡིན་དུས་ཙམ་པ་ལ་ང་ཚོ་ད་ད་ལྟ་ལས་གཞི་འདི་སྐོར་ལ་ཁྱབ་བསྒྲགས་བཏང་བ་ནང་བཞིན་ད་བོད་པའི་གི་གནས་སྟངས་ཛ་དྲག་པོ་ག་འདྲས་ཡིན་ནའི་ཕར་ཚུར་ཁྱབ་བསྒྲགས་བཏང་བྱས་ནས་ད་ཁོ་རང་ཚོ་མང་ཆེ་ངེད་ཀྱིས་ཧ་གོ་ཡ་ལ་ཨ་ནི་དྲ་རྒྱ་རང་གི་ངོ་དེབ་དང་འདི་འདྲས་ཀྱི་བརྒྱུད་ནས་ཁོ་རང་ཚོ་ཧ་གོ། ཨ་ནི་གལ་ཆེན་པོ་གཟིགས་ནས་ད་ཕེབས་ཡའི་རྒྱུ་མཚན་གཙོ་བོ་དང་པོ་འདི་ནས་ཧ་གོ་སོང་ལབ་གསུང་གི་འདུག་ དཔེར་ན་ངའི་བུ་ཟླ་ཉིན་བཏང་བ་ཡིན། ཁོ་རང་དང་པོ་འགྲོ་དུས་ག་འདྲ་ཡིན་ན་ཟེར། ཨ་ནི་དེ་ག་རྡ་རམ་ས་ལ་ལ་དགུན་ཁའི་དུས་ཚོད་རེད། ཆ་རྐྱེན་དེ་ནས་ཚ་ལོག་དང་མེད་པ་དེ་བ་ནས་འགྲོ་དུས་དཀའ་ངལ་མང་པོ་བྱུང་སྟེ། ཡིན་ནའི་ཁོ་རང་གི་གྲུབ་འབྲས་ཆེ་ཤོས་དེ་ཕ་གི་ལ་བོད་ཀྱི་གཞུང་གི་ད་སྡེ་ཚན་ཚང་མ་མཐོང་སོང་། ཕྱག་ལས་གནང་སྟངས་དེ་ཚོ་མཐོང་སོང་བྱས་བྱས་གྲུབ་འབྲས་བྱུང་ཤག་རེད་པ། བྱས་ཙང་ཁྱེད་རང་ངོས་ནས་གལ་སྲིད་ཕ་མ་ཚོ་ལ་ཡ་འདི་སྐོར་ལ་མུ་མཐུད་ནས་ཕྲུ་གུ་ཚོ་ལ་བརྒྱུད་སྐུལ་ཞུ་ཡ་སེམས་ཤུགས་སྤར་ཡ་ནི་ག་རེ་རེ་ཞིག་གནང་དགོས་འདུག་ངས་ག་རེ་བསམ་གྱི་འདུག་ལབ་ན། ད་ཕ་མ་ཚོ་གིས་ད་གཙོ་བོ་ང་ཚོ་ད་བོད་པའི་གི་གཞོན་སྐྱེས་ལབ་འདི་གི་མ་འོངས་པ་ང་ཚོ་བོད་ཀྱི་གནས་སྟངས་ག་པར་སླེབས་མ་སླེབས་ལབ་འདི་བོད་པའི་གཞོན་སྐྱེས་ལ་དཔེ་གལ་ཆེན་པོ་རག་ལས་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ལ་ང་ཚོའི་གི་བོད་པའི་གི་གནས་སྟངས་འདི་ག་པར་ཡོད་མེད། སོ་སོའི་གི་ངོ་བོ་མ་བརྗེད་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། སོ་སོ་ག་པར་ལ་འཁྲུངས་ཡིན་ནའི་འདྲ། ག་པར་ཕྱག་ལས་གནང་གི་ཡོད་ནའི་འདྲ། ག་པར་འཚར་ལོངས་བྱས་ཡིན་ནའི་ཕ་མ་རང་གིས་ཨ་ནི་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་བོད་པའི་གི་དོན་དག་ལ་ད་ག་རེ་བྱེད་དགོས་འདུག་ད་ང་ཚོ་ད་ལྟ་ལས་གཞི་འདི་གནས་སྐབས་རིང་ག་གི་ཟླ་བ་3་ཟླ་བ་6་ལ་ནི་ད་འདི་གི་རིང་ག་ལ་ད་ཁོ་རང་ཚོའི་གི་ཚུར་ཕེབས་བྱས་ད་ཅིག་ཉམས་མྱོང་བསགས་ཡ་དང་ཨ་ནི་སྒྲིག་འཛུགས་ལ་ཐག་ཉེ་བོ་བྱེད་ཡ་དང་སྤྱི་ཚོགས་ལ་ཕན་ཐོགས་ཡ་དང་ཁོ་རང་ཚོའི་རྣམ་དཔྱོད་བེད་སྤྱོད་བྱས་ནས་ད་གཉིས་ཕན་རང་ཆགས་ཡོད་ར། དེ་འདྲ་ཡིན་དུས་ཙམ་པ་ལ་ནི་ཁོ་རང་ཚོའི་ཉམས་མྱོང་བསགས་ནས་ཡང་ང་ཚོ་མཐུན་རྐྱེན་འགའ་ཤས་སྦྱར་དགོས་རེད། འདི་ཡང་ཕ་མ་ཚོས་ཀྱི་འདི་དགོངས་པ་བཞེས་ནས་ཅིག་སློབ་གསོ་རྒྱག་པ་ཡིན་ན་ཨ་ནི་ངེད་ཀྱི་ཐུགས་ཕན་གསོས་པ་ཡོང་གི་རེད་བསམ་གྱི་འདུག་ད་དྭང་ཞབས་ནང་ཕེབས་མཁན་དེ་ཚོ་ཡིན་གཅིག་མིན་གཅིག་སློབ་གྲྭ་ཡིན་དགོས་ཀྱི་མ་རེད་པ། ལའོ། དེའི་ནང་ལོགས་ལ་ད་ད་ལྟ་གོང་ལ་ངོ་སྤྲོད་གནང་སོང་། སྡེ་ཚན་གསུམ་ཅིག་ལ་དབྱེ་བ་ཕྱེ་གནང་འདུག་རེད་རེད། ད་དབྱེ་བ་ཕྱེ་མ་ཚད་པའི་ཡང་མི་འདི་ན་འཛུལ་ཞུགས་བྱེད་ཡ་ལ་ཆ་རྐྱེན་མང་པོ་ཅིག་དགོས་རེད་པ། ལའོ། ཆ་རྐྱེན་ག་རེ་ག་རེ་ཡོད་རེད། ད་ང་ཚོ་གཙོ་བོ་འདི་ད་ང་ཚོ་ཁོ་རང་ཚོ་དང་བླངས་གནང་ས་ཅིག་ཡོད་ར། ས་ཆ་འདི་དབུས་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁག་ཁག་ཆེ་ལྷན་ཁག་གི་ཁྱབ་ཁོངས་ཆགས་ཡོད་རེད། ད་ལྷན་ཁག་ཁག་རང་གི་ད་དཔེར་ན་ཆ་བཞག་ཡིན་ན། ཨེམ་ཆི་ཅིག་དགོས་ཡོད་ལབ་ན་ད་ཁོ་ཚོའི་གི་ཆ་རྐྱེན་བཏོན་བྱས་ང་ཚོ་ཨེམ་ཆི་རང་གི་ལག་ཁྱེར་དགོས་ཡ་བྱས། ད་ག་ནང་བཞིན་གྱི་ཉམས་མྱོང་ཡོད་པ་ཡིན་ན་ཉམས་མྱོང་ད་འདི་གི་ཕན་མང་ང་ཐོགས་ཡ་བྱས། དེ་འདྲས་ཀྱི་ཐོག་ནས་ང་ཚོ་དགོས་མཁོ་ཚང་མ་གསལ་པོ་བྲིས་ཡོད་རེད། ད་ཆ་རྐྱེན་འདི་སོ་སོ་ག་པ་ལ་ཕྱག་ལས་གནང་ཡ་ཡིན་མིན། ད་འདི་འདྲས་ཅིག་གི་གཞི་བཞག་ནས་ཆ་རྐྱེན་ལོགས་ཀ་ལོགས་ཀ་ཆགས་ཀྱི་རེད། འདྲ་མི་འདྲ་བ་ཆགས་ཀྱི་རེད། ཡིན་ནའི་ང་ཚོ་ད་ལྟ་གཙོ་བོ་དབྱེ་བ་ཕྱེ་དེ་ཁག་གསུམ་ལ་དབྱེ་བ་ཕྱེ་ཡོད་རེད། སློབ་ཕྲུག་རང་བྱས་གཅིག་འདི། ད་སློབ་ཕྲུག་ལོ་རིམ་གསུམ་པ་བཞི་པ་འགྲོ་བཞིན་པ་བྱས་ཁོ་རང་ཚོ་གནང་ནས་འགྲིག་གི་རེད། དེ་ནས་ཡང་ཁྱད་ལས་པ། ཁྱད་ལས་པ་ལབ་ན་ད་གསོ་བའི་སྨན་པ་ཡིན་ནའི་འདྲ། ཨ་ནི་ད་ག་ནང་བཞིན་གྱི་སྨན་ཞབས་པ། ད་ག་ནང་བཞིན་གྱི་ཀམ་པུ་ཊར་ཐོག་ལ་མཁས་པ། ད་ག་ནང་བཞིན་གྱི་དྲ་རྒྱ་སྲུང་སྐྱོབ་ཆེད་ལས་ལའང་གནང་མཁན་འདི་འདྲའི་རོ་ཅིག་ཁྱད་ལས་པ་བྱས། ཨ་ནི་འདི་ནས་གསུམ་པ་འདི་ལ་ང་ཚོ་ད་ཉམས་མྱོང་མང་པོ་ཡོད་མཁན་བྱས། ཨ་ནི་ཉམས་མྱོང་གི་ཐོག་ནས་སོ་སོའི་གི་ཡང་སློབ་སྟོན་གནང་ཡ། ལམ་སྟོན་གནང་ཡ་འདི་འདྲའི་ཅིག་ཁག་གསུམ་ཆགས་ཀྱི་འདུག་ཉམས་མྱོང་གསུང་དུས་ཙམ་པ་ད་ངས་ཅིག་དྲན་གྱི་འདུག་སྔོན་མ་སྐབས་དེ་དུས་ཀྱི་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་ལགས་ཀྱིས་དྭང་ཞབས་པའི་ནང་ལོགས་ལ་ཡ་སྔོན་མ་གཞུང་ལ་ཕྱག་ལས་གནང་མྱོང་མཁན་ལས་བྱེད་རྙིང་པ་ཉམས་མྱོང་ཡོད་པ་དེ་འདྲས་ཕེབས་ཐུབ་པ་ཡིན་ན་ཨ་ནི་ཕ་གི་ལ་ཕྱག་ལས་ལམ་སང་འགོ་བཙུགས་ཐུབ་ཡ་ཅིག་ད་ཕན་ཐོགས་ཡོང་ས་རེད། དེའི་ཐོག་ལ་ཤུགས་སྐྱོན་གྱི་ཡོད་ན་མེད་ན། ལའོ་རེད། གཙོ་བོ་ད་ང་ཚོ་ངས་ག་རེ་བསམ་གྱི་འདུག་ལབ་ན་ང་ཚོའི་གི་ད་ལས་གཞི་འདི་མང་པོ་ཅིག་གི་གོ་བ་ལེན་དུས་ཙམ་པ་ལ་ད་སློབ་ཕྲུག་དང་གཞོན་སྐྱེས་རང་གཅིག་པོ་ཅིག་ཕ་གིར་ཕེབས་དགོས་རེད་ལབ་འདི་འདྲའི་ཅིག་གི་བསམ་བློ་ཡོད་ས་རེད། ད་ཡིན་ནའི་ང་ཚོ་འདི་གཅིག་པོ་མིན་པ་བྱས་ད་ག་ལ་གང་འཚམ་ཉམས་མྱོང་ཡག་པོ་ཡོད་མཁན་ཁོ་རང་ཚོའི་གི་ད་ཉམས་མྱོང་གི་བརྒྱུད་ནས་ད་གོ་རྟོགས་སྤེལ་ཡ་དང་ལམ་སྟོན་གནང་ཡ་དང་འདི་གལ་ཆེན་པོ་ཆགས་ཀྱི་ཡོད་དུས་ཙམ་པ་ལ། འདི་ང་ཚོ་ལ་དཔེ་གནད་འགག་ཆེན་པོ་ཆགས་ཀྱི་འདུག་ཨ་ནི་ཡིན་ནའི་ང་ཚོ་ད་ལྟ་བར་དུ་ཆ་བཞག་ཡོད་ན་འདི་འདྲའི་ང་ཚོ་ཡོང་མཁན་མང་པོ་ཞིག་བྱུང་ཡོད་མ་རེད། ད་ཚེ་རིང་དབང་མོ་སྡོམ་པ་ལགས་ཕེབས་ཡོད་རེད། ཨ་ནི་ཁོ་རང་གིས་ང་ཚོ་སྒྲིག་འཛུགས་ཀྱི་ལྷན་ཁག་ཁག་གི་ལས་བྱེད་ཡོངས་ལ་ད་སྤྱི་ཡོངས་ལ་ཨིན་ཇིའི་གི་བརྡ་སྤྲོད་ཐོག་ནས་བརྡ་སྤྲོད་རིག་པའི་ཐོག་ནས་ཨ་ནི་ཡར་རྒྱས་ག་འདྲས་བཏང་དགོས་ཡོད་མེད། ང་ཚོ་ཨིན་ཇི་ནམ་རྒྱུན་རྩོམ་འདི་ཚོ་བྲིས། ཁོ་རང་གིས་ཡང་གཟིགས་ཡར་རྒྱས་ག་རེ་བཏང་དགོས་མེད། ག་པར་ནོར་གྱི་འདུག་ག་པར་ལ་འགྲིག་དགོས་འདུག་འདི་འདྲས་ཅིག་གཟིགས་ནས་ཨ་ནི་ཟླ་བ་3་ལྷག་ཟླ་བ་3་མ་ཟིན་ཙམ་ཅིག་ཨེ་འདྲ་གནང་ཡོད་རེད། ཨ་ནི་ཕན་ཐོགས་ཡག་པོ་བྱུང་ཡོད་རེད། ད་ཡིན་ནའི་ང་ཚོ་ད་ལྟ་འདི་གི་རྒན་ཡོལ་ཐོན་མཁན་རང་མིན་པ་བྱས་ག་ལ་གང་འཚམ་ཉམས་མྱོང་ཡོད་མཁན་ཁོ་རང་ཚོས་ལམ་སྟོན་གནང་ཡ་འདི་འདྲས་ཅིག་མང་པོ་ཕེབས་ཐུབ་པ་ཡིན་ན་ཕན་ཐོགས་ཡག་པོ་བྱུང་ས་རེད། རྗེས་མ་དེའི་སྐོར་ལ་བཀའ་ལན་གནང་ཡ་ཁ་སང་ད་འཆར་གཞི་མུ་མཐུད་ནས་གནང་ཡ་དེ་འདྲས། ཨ་ནི་ད་ལྟ་གོང་ལ་གསུངས་སོང་དུས་ཚོད་འདི་ག་ཚོད་རེད། དྭང་ཞབས་གནང་དགོས་ཀྱི་ན་ཡིན་གཅིག་མིན་གཅིག་ལོ་གཅིག་བཞུགས་པ་ཟླ་བ་6་བཞུགས་པ་ཚད་གཞི་རེ་ཅིག་ཡོད་རེད་པས། འདི་ད་ལྟ་སོ་སོ་ཕྱག་ལས་ག་རེ་གནང་ཡིན་མིན་འདི་ལ་རག་ལས་ཀྱི་འདུག་གཅིག་ད་འགའ་ཤས་ང་ཚོ་ཟླ་བ་3་བྱས། འགའ་ཤས་ཟླ་བ་6། འགའ་ཤས་ཟླ་བ་9། ཨ་ནི་ཡང་ལོ་གཅིག་འདི་འདྲས་ཡོད། ད་ང་ཚོའི་གི་འདི་ཕྱག་ལས་ག་རེ་གནང་ཡ་ཡིན་མིན་དང་དགོས་མཁོ་ག་པར་ཡོད་མེད་དང་དུས་ཚོད་ག་རེ་ཡིན་མིན་ཚང་མ་དྲ་རྒྱ་སྒང་ལ་གསལ་པོ་དཔེ་འཁོད་ཡོད། འདི་ང་ཚོ་ལས་གཞི་རང་གི་དྲ་རྒྱ་tibetcorps.org འདི་ནང་ལོགས་ལ་གཟིགས་པ་ཡིན་ན་ང་ཚོའི་གི་ཚང་མ་ཞིབ་ཕྲ་འཁོད་ཡོད། ཨ་ནི་འདི་ནང་ལོགས་ལ་ཨ་ནི་ག་འདྲས་ག་འདྲས་ཡིན་མིན་ཚང་མ་གཟིགས་ན་ཨ་ནི་མཁྱེན་རྟོགས་ཡོང་གི་རེད། ད་མཉམ་ཞུགས་གནང་མཁན་ཅིག་ཡིན་པ་ཆ་བཞག་པ་ཡིན་ན། དཔེར་ན་ད་མཐོ་རིམ་སློབ་གྲྭ་སློབ་གྲྭ་ར་ཅིག་ཡིན་པ་ཡིན་ན། གལ་སྲིད་མཉམ་ཞུགས་གནང་བ་ཡིན་ན་ཚུར་ག་རེ་རག་པ་རེད། རེད། ད་ཁོ་རང་ཚོ་གལ་སྲིད་མཉམ་ཞུགས་གནང་བྱས་ནི་ཕར་ད་ཁོ་རང་ཚོའི་ཕན་ཐོགས་མཉམ་དུ་ལ་ད་ང་ཚོའི་མཐུན་རྐྱེན་ཆུང་ཆུང་ཅིག་ད་སྦྱར་ནི་ད་ཁོ་རང་ཚོ་ལ་ད་ང་ཚོ་ཟླ་བ་ཟླ་བ་ལ་མཚན་དོད་ལ་ནི་ད་དཔེར་ན་ཆ་བཞག་ན་སློབ་ཕྲུག་ཡིན་ན་ད་ཁོ་རང་ཚོ་དངུལ་འགའ་ཤས་ཅིག་ 6500། ཨ་ནི་ཁྱད་ལས་པ་ཡིན་ན་7500། འདི་འདྲས་བྱས་ནས་ང་ཚོ་སྦྱར་ཡོད་རེད། ཨ་ནི་ཡང་ཁོ་རང་ཚོ་ལ་ད་ཕྱི་ལོགས་ནས་ཚུར་ཕེབས་དུས་ཙམ་པ་ལ་བཞུགས་ས་དཀའ་ངལ་འཕྲད་དུས་ཙམ་པ་ལ་གནད་འགག་ཅིག་ཆགས་ཡོད་རེད། འདི་ང་ཚོ་ཡང་སྒྲིག་འཛུགས་རང་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་འགྲམ་ད་ག་རང་ལ་ནང་ལོགས་མ་ཕེབས་སྔོན་ནས་ཕ་གིར་ང་ཚོ་ལའང་ཁྱད་ལས་དང་བླངས་ཞབས་ཞུ་གི་མགྲོན་ཁང་ཅིག་ཡོད་རེད། ཕ་གིར་བཞུགས་ས་ཡོད། ད་བཞུགས་ས་དང་ཞལ་ལག་དང་ཚང་མ་གནང་གི་ཡོད་རེད་པ། མཐུན་རྐྱེན་གང་ག་ད་ཞལ་ལག་འདི་ད་ང་ཚོ་ཕ་གི་རང་ལ་ཁོ་རང་ཚོ་ད་གཞུང་ཞབས་ཐབ་ཚང་ཅིག་ཡོད་རེད། ལའང་ཁོ་ཚོ་བཞུགས་ས་རང་ལ་ཐབ་ཚང་ཅིག་ཡོད་རེད། དེ་ལ་ཡང་ཁོ་རང་ཚོ་ད་ཅིག་ཞལ་ལག་བཟོས་གནང་ཡིན་ན་ནི་ཕ་གི་མཐུན་རྐྱེན་རང་ཡོད། འདི་ནས་ང་ཚོ་ཁོ་རང་ཚོ་ཡང་ད་དུས་ཚོད་ཚར་བ་དང་དང་བླངས་གནང་ཚར་བའི་རྗེས་ལ་ང་ཚོ་ཡང་ཅིག་ལག་ཁྱེར་ཅིག་ཕུལ་དགོས། སྐུ་ངོ་སྲིད་སྐྱོང་གིས་ད་མཚན་རྟགས་བསྐྱོན་བྱས་ལག་ཁྱེར་ཅིག་ཕུལ་དགོས་རེད། དེ་ཡང་ང་ཚོ་ལས་བྱེད་ལ་ཡོད་མ་རེད་རེད་བ། ད་ཁོ་རང་ཚོ་རང་གིས་ད་གནས་སྐབས་རིང་ག་ཕན་ཐོགས། ཨ་ནི་ཡང་ཐུགས་ཕན་གསོས་པ་བྱུང་གི་ཡོད་དུས་ཙམ་པ་ལ་ཡང་ཅིག་ད་བསྔགས་བརྗོད་ཀྱི་མཚོན་རྟགས་བྱས་ནས་ཡང་འདི་འདྲ་ཅིག་གི་ཕུལ་དགོས་རེད། རེད། ད་འདི་ཡིན་ན་དཔེར་ན་ད་ལག་ཁྱེར་དེ་འདྲ་ཅིག་རག་དུས་དཔེར་ན་མཐོ་རིམ་སློབ་གྲྭའི་སློབ་གྲྭ་ཅིག་ཡིན་པ་ཡིན་ན་ད་སློབ་གྲྭའི་ནང་ལ་སོ་སོའི་རྗེས་མ་ད་རེ་ཟུ་མེན་ཟེར་བ་ང་ཚོས་ད་དབྱིན་ཇིའི་སྐད་ལ་ཡིན་ན་སོ་སོའི་ལོ་རྒྱུས་ནང་ལ་ཡང་སློབ་གྲྭ་ཁག་ཁ་ཤས་ལ་ད་འདི་ཕན་ཐོགས་ཞེ་དྲག་འདུག་ག་རེད་རེད། འདི་འདྲ་བྱེད་མྱོང་ཡོད་ཉམས་མྱོང་གི་ཐོག་ལ་ཡང་བཀོད་ཡ་ལ་ཡང་ཕན་ཐོགས་པོ་ཅིག་ཡོང་གི་འདུག་ག་ལག་ཁྱེར་དེ། ད་དེ་ནས་ས་མིག་འདི་ད་ལྟ་བར་དུ་ད་ག་རེ་ཟེར་རེད། ག་རེ་ག་རེ་ནང་ལ་ཡོད་རེད། ཕན་འདོད་ཡོད་ད་ང་ཚོ་རབ་བཞིན་ཕ་གིར་ཕེབས་འགྲོ་འདོད་ཡོད་པ་ཡིན་ན་དང་བླངས་ཞབས་ཞུའི་ནང་ལ་ས་མིག་འདི་ག་རེ་ག་རེ་ནང་ལ་ཡོད་རེད། ས་མིག་འདི་གཙོ་བོ་ང་ཚོ་ལྷན་ཁག་གི་སྒྲིག་འཛུགས་ཀྱི་ད་དཔེར་ཆ་བཞག་ཡོད་ན་ད་ཤེས་རིག་ལས་ཁུངས་འདྲ་བོ་ཆ་བཞག་ན་ཤེས་རིག་ལས་ཁུངས་ཀྱི་ལས་ཁུངས་རང་ནང་ལོགས་ལ་ད་ས་མིག་འགའ་ཤས་ཤིག་ཡོད་རེད། འདི་ནས་ཡང་ཁྱབ་ཁོངས་ལ་ང་ཚོ་སློབ་གྲྭ་ཁག་མང་པོ་ཞིག་ཆགས་ཀྱི་ཡོད་རེད། སློབ་གྲྭ་ཁག་ལ་ད་དམའ་རིམ་འཛིན་གྲྭའི་དགེ་རྒན་ཡོད་རེད་བ། ད་དབྱིན་ཇི་ཡིན་ནའི་འདྲ། བོད་ཡིག་ཡིན་ནའི་འདྲ། ཚན་རིག་ཨང་རྩིས་འདི་འདྲས་ཀྱི་ཡང་དགེ་རྒན་གྱི་ས་མིག་མང་པོ་ཅིག་ཡོད་རེད། དེ་ནས་ཡང་འཕྲོད་བསྟེན་གྱི་ཁྱབ་ཁོངས་ལ་ཨ་ནི་ང་ཚོ་སྨན་ཁང་མང་པོ་ཡོད་རེད། སྨན་ཁང་ཆུང་ཆུང་མང་པོ་དེ་ལ་ད་སྨན་ཞབས་པ་བྱས། ཨ་ནི་སྨན་པ་བྱས། འདི་ནས་གསོ་བའི་གི་ཨེམ་ཆི་བྱས། ཕྱི་བཅོས་སྨན་པ། ད་ག་ནང་བཞིན་གྱི་ང་ཚོ་མང་པོ་དཔེ་ཆགས་ཀྱི་འདུག་ར། ཡང་ཕྱི་འབྲེལ་ལས་ཁུངས་འདྲ་བོ་ཆ་བཞག་ན་ནི་ཁོ་རང་ཚོ་ད་གཞོན་སྐྱེས་ཀྱི་འབྲེལ་མཐུད་པ་ལ་ནི་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བཏང་ནས་ག་འདྲས་ང་ཚོ་ཁྱབ་བསྒྲགས་བཏང་དགོས་འདུག་གཞོན་སྐྱེས་དེ་ཚོ་ག་འདྲས་ཚུར་འབྲེལ་བ་ཉར་དགོས་འདུག་འདི་འདྲས་ཅིག་ས་མིག་ཡོད་རེད། ཡང་འཕྲོད་བསྟེན་ལས་ཁུངས་ནང་ལོགས་ལ་ཡང་ང་ཚོ་མི་མང་འཕྲོད་བསྟེན་གོ་རྟོགས་སྤེལ་ཡ་དང་། ཡང་ད་ས་མིག་མི་འདྲ་བ་མང་པོ་སྤེལ་ཡོད་རེད། ད་ང་ཚོ་ད་ལྟ་ཆ་ལ་ཆ་བཞག་ན་ས་མིག་མི་འདྲ་བ་74ཆགས་ཀྱི་འདུག་མང་པོ་རེད་བ། བྱས་ཙང་ད་ད་ལྟ་བར་དུ་མཉམ་ཞུགས་གནང་ཚར་ཡོད་པ་ཚོས་ཉམས་མྱོང་ཅིག་ཡོད་རེད་བ། ག་རེ་ག་རེ་ཞིག་འདུག་མ་འདང་བ་ག་རེ་འདུག་ཨ་ནི་ཡག་པོ་ཡོད་ཕན་ཐོགས་ག་རེ་འདུག་འགྱུར་བ་གཏང་དགོས་ཡ་ག་རེ་འདུག་དེ་དྲ་རྒྱའི་ཐོག་ལ་ལན་བཞག་ས་ཅིག་འདུག་ཡིན་ན་མང་ཆེ་བསམ་ཚུལ་ག་རེ་བཤད་ཀྱི་འདུག་རེད་རེད། ད་གཅིག་དེ་ག་རེ་ཉམས་མྱོང་ཁོང་ཚོ་ག་རེ་ཡག་པོ་བྱུང་སོང་གསུང་གི་འདུག་ཞུས་པ་ཡིན་ན། ཨ་ནི་ཁོ་རང་ཚོ་ད་འགའ་ཤས་ད་བོད་མིའི་སྒྲིག་འཛུགས་ལ་གཅིག་ཅེས་གོ་རྟོགས་ཡག་པོ་ཧ་མ་གོ་མཁན་མ་ཤེས་མཁན་དེ་འདྲ་ཡིན་ན་ཁོ་རང་ཚོ་ཡག་པོ་ཉམས་མྱོང་བསགས་སོང་། བོད་པའི་སྤྱི་ཚོགས་ལ་ཐག་ཉེ་བོ་ཆགས། ཕྱི་རྒྱལ་ཁག་ནས་ཡོང་མཁན་ཚོ་ཁོ་རང་ཚོ་ཡང་བོད་པའི་སྐད་ཡིག་ལ་དོ་སྣང་སླེབས། རིག་གཞུང་ལ་དོ་སྣང་སླེབས། ཁོ་ཚོ་ཡིན་ནའི་ད་འདུག་བ་ལ་ཡང་དེ་ལ་ད་དང་བླངས་གནང་བའི་ཞོར་ལ་སྐད་ཡིག་སྦྱང་ཡ་ད་འཛིན་གྲྭ་ལ་འགྲོ་ཡ་ད་དེ་འདྲའི་གོ་སྐབས་ཡོད་རེད་བ། ཨ་ནི་གཅིག་ཁོ་ཚོའི་གི་ད་ད་རང་གི་བརྒྱུད་ནས་ཉམས་མྱོང་བསགས་ཡ་གཅིག་བྱས། ཨ་ནི་ཡང་འགའ་ཤས་ཆ་བཞག་པ་ཡིན་ན་ད་ཁོ་རང་ཚོ་ད་མ་འགྲིག་པ་ཞུ་བ་ཡིན་ནའི་ད་ཁོ་རང་ཚོ་དུས་ཚོད་འདི་ལྕོགས་མ་ལྕོགས་ཤིག་འདུག་དཔེར་ན་ཆ་བཞག་ན་ང་ཚོ་ཟླ་བ་3འགོར་བ་ཡིན་ན་ཡང་འགའ་ཤས་བི་ཟ་ཏག་ཏག་རག་མ་རག་འདི་འདྲས་བྱུང་གི་འདུག་དུས་ཚོད་འདི་ཁོ་རང་ཚོ་ཡིན་ནའི་ད་མང་པོ་བྱེད་དགོས་བསམ་ཡང་དུས་ཚོད་ཏག་ཏག་འགྲིག་མ་འགྲིག་གི་དཀའ་ངལ་ཅིག་འདི་འདྲས་རུ་ཅིག་ཡང་འཕྲད་མཁན་ཡོད་ས་རེད། ཨ་ནི་འདི་སྒང་ལ་ད་ཁ་ཤས་འདི་བཞག་དང་བསམ་ཚུལ་ལྷན་ཁང་ཁག་ནས་ལས་ཀ་བགོ་བཤའ་སྐྱོན་ན་འདི་རུ་དུ་བ་སྤུ་གུ་ཡིན་པས་ན་གོམས་བསྡད་ར་ཉི་མ་རེ་རེ་བྲེལ་བ་ཞུ་བྱས། ལགས་ལགས་ལགས་ལགས། འདི་མི་འདུག་ཕ་གིར་དལ་པོ་ཞུ་འདུག་ཟེར་ཡ་བསམ་ཚུལ་འདི་ཁ་ཤས་ཡོང་གི་འདུག་ར། ད་དཔེར་ན་བསྟན་འཛིན་སྙིང་པོ་ལགས་ཡིན་ནའི་ཁྱེད་རང་ཡིན་ནའི་དགུང་ལོ་ཆུང་ཆུང་རེད་འདུག་ཨང་། ད་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་ལས་གཞི་འདི་ནང་མཉམ་ཞུགས་ཕྱག་ལས་གནང་གི་ཡོད་རེད། ད་གཞུང་ཞབས་ཀྱི་ད་ཕྱག་ལས་ལ་ཉམས་མྱོང་ཡོད་རེད་པ། སྤྱི་ཚོགས་ནང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་ཚོས་ད་ད་ལྟའི་དང་བླངས་ཞབས་ཞུའི་དམིགས་ཡུལ་ད་ག་རང་བོད་པས་བོད་པ་ལ་རོགས་པ་བྱེད་ཡག་འདིའི་ཐོག་ལ་གཞོན་སྐྱེས་ཚོ་གིས་འགན་འཁྱེར་ཡ་འདང་གི་འདུག་མི་འདུག་ཨ་ནི་འདང་གི་ཁ་སོར་ད་ག་དུས་ནས་འདང་གི་མ་རེད་པ། དེ་ལས་ལྷག་པ་མང་པོ་བྱེད་ཡ་ཡོད་རེད་པ། ཁྱེད་རང་ཡིན་ན་ག་དུས་ལོ་ག་ཚོད་ཙམ་ནས་འགོ་བཙུགས་གནང་པ། ཨ་ནི་ཉམས་མྱོང་ཐོག་ནས་ད་ག་ག་སོ་སོ་ལ་ཕན་ཐོགས་བྱུང་སྐོར་གནང་། ལགས། ད་ང་འདྲ་ཆ་བཞག་པ་ཡིན་ན་ཨ་ནི་ང་ད་མཐོ་སློབ་ཚར་བའི་རྗེས་ལ་ཨ་ནི་ངེད་ཀྱིས་ཡིག་ཚད་བཏང་ཡིན་པ། སྒྲིག་འཛུགས་ང་ཚོའི་ནམ་རྒྱུན་ཡིག་ཚད་བཏང་ཡ་བྱོས་རེད། དེ་ཡིག་ཚད་བཏང་ནས་ཨ་ནི་ཡིག་ཚད་ཚུད་པ་ད་ཨ་ནི་ངེད་ཀྱིས་ད་ལས་ཀ་བྱེད་འགོ་བཙུགས་ཡིན། ད་ལྟ་འགོ་བཙུགས་བྱས་ད་ལོ་3དང་ཟླ་བ་6འགྲོ་འདུག་དེ་ལས་ཀ་བྱས་ནས་ལའང་ཨ་ནི་ད་ངས་ག་རེ་བསམ་གྱི་འདུག་ལབ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་གཞོན་སྐྱེས་ཁག་དབྱེ་བ་གཉིས་ཡོད་རེད་བསམ་གྱི་འདུག་ གཅིག་དེ་བོད་པའི་སྤྱི་ཚོགས་ལ་ཆེས་འབྲེལ་བ་མེད་པ་བྱས། ཐག་རིང་པོ་བསྡད་མཁན་བྱས། ཨ་ནི་སོ་སོ་ཡང་ཤེས་འདོད་མེད་པ། ཁོ་ཚོ་ད་བོད་པའི་སྤྱི་ཚོགས་ལ་ག་རེ་བྱུང་གི་ཡོད་ནའི་འདྲ་བྱུང་གི་མེད་ནའི་འདྲ་ཁོ་ཚོ་ཁྱད་པར་མི་འདུག་ལབ་མཁན་གཅིག་འདུག་ར། གཉིས་པ་དེ་ད་སོ་སོ་དཔེ་སེམས་ཤུགས་ཡོད་མཁན་བྱས། ཨ་ནི་སོ་སོ་ངོས་ནས་ད་ང་རང་ག་རེ་བྱེད་ཐུབ་པ་ཡིན་ནའི་ད་ང་རང་གི་བོད་པའི་སྤྱི་ཚོགས་དོན་དག་ལ་ད་གཅིག་བྱེད་ཀྱི་ཡིན་ལབ་མཁན་བྱོས་ར། འདི་འདྲའི་ཡང་ཁག་གཉིས་འདུག་ངས་ག་རེ་བསམ་གྱི་འདུག་ལབ་ན་སྤྱིར་བཏང་ད་ལྟ་ཕྱི་རྒྱལ་ཁག་ལ་འཚར་ལོངས་བྱེད་རྒྱུ་ཡིན་ནའི་འདྲ། ད་རྒྱ་གར་ལ་ཡོད་མཁན་འདྲ་ག་རེ་ཡིན་ནའི་འདྲ། ད་བོད་པའི་སྤྱི་ཚོགས་ལ་ཐག་རིང་པོ་ཡོད་མཁན་ཚོ་ཁོ་རང་ཚོས་ཀྱི་སོ་སོའི་ངོ་བོ་དེ་བརྗེད་ཡ་ཡོད་མ་རེད་བསམ་གྱི་འདུག་ང་བོད་པ་ཡིན་ལབ་ཡ་བྱོས་ར། ད་སོ་སོའི་གི་གཟེངས་སུ་ཐོན་ནས་གཅིག་གནང་ཡ་འདི་དཔེ་ཡག་པོ་རེད་ར། རང་བཞིན་གྱི་བོད་པའི་གི་མིང་འདི་ཡར་བཀྱག་དགོས་རེད། གཟི་བརྗིད་ཅིག་རེད། གལ་སྲིད་ཡང་ལུང་པ་གཞན་པ་དང་བསྡུར་ཐུབ་ནས་ཡག་པོ་དཔེ་བྱེད་ཐུབ་ཀྱི་ཡིན། ཡིན་ནའི་ཡང་སོ་སོའི་གི་ད་དཔེ་བོད་པ་ངོ་བོ་མ་བརྗེད་པ་བྱས། ཡང་སོ་སོ་རང་གི་བོད་པའི་གི་གནས་སྟངས་ག་བ་ལས་འདི་ཚོ་ཧ་གོ་ཡ་གལ་ཆེན་པོ་རེད་བསམ་གི་འདུག་དེ་འདྲའི་གི་བརྒྱུད་ནས་ཡང་ཅིག་སོ་སོའི་གི་ད་བོད་དོན་ཐོག་ལ་ག་རེ་གནང་ཐུབ་ཡ་ཡོད་ནའི་ཅིག་གནང་བ་ཡིན་ན། སོ་སོ་ཡིན་ནའི་ད་རང་བཞིན་གྱི་ད་ངའི་བོད་དོན་དོན་དག་ང་བོད་པ་ཡིན་པའི་ཆ་ནས་ངས་ཅིག་བྱེད་ཡིན་ལབ་བསམ་བློ་བྱེད་ཡོད་ར། འདི་ཡང་ངེད་ཀྱི་ཁྱད་པར་བཟོ་གི་འདུག་བསམ་གི་འདུག་དམིགས་བསལ་གྱི་ད་ལྟ་ང་ཚོ་ད་བོད་པའི་གནས་སྟངས་ཛ་དྲག་པོ་ཆགས་ཚང་མས་མཁྱེན་གྱི་ཡོད་རེད། བོད་ནང་ལོགས་ཀྱི་བོད་པ་དེ་ཚོ་གིས་ང་ཚོ་ལ་ད་རེ་བ་ཤུགས་ཆེན་པོ་བྱེད་དུས་ཙམ་པ་ལ་ང་ཚོ་གོ་སྐབས་ཟིན་ནས་ད་ཅིག་བྱེད་ཐུབ་ཡས་ད་ག་རེ་བྱེད་ཐུབ་ཀྱི་ཡོད་ནའི་གོ་སྐབས་ཟིན་ནས་ཕན་ཐོགས་ཡས་དེ་ཚོ་བྱེད་ཐུབ་པ་བྱེད་དགོས་རེད་བསམ་གྱི་འདུག་ད་གཞོན་སྐྱེས་ཀྱི་མ་འོངས་པ་དང་ད་ལྟའི་གི་གནས་སྟངས་འདི་ང་ཚོ་ཡག་པོ་ཅིག་འགྱུར་བ་བཏང་ཐུབ་ཀྱི་རེད་བསམ་གྱི་འདུག་ར། དཔེར་ན་ཆ་བཞག་ད་མ་འོངས་པ་ང་ཚོ་གནས་སྟངས་ག་རེ་ཆགས་མ་ཆགས་དེ་གཞོན་སྐྱེས་ཀྱིས་ད་ལྟ་གལ་སྲིད་ཡག་པོ་གནང་བ་ཡིན་ན་ཨ་ནི་ཐུགས་ཕན་གསོས་པ་དང་ཕན་ཐོགས་ཡོང་གི་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་གཞོན་སྐྱེས་དེ་ཚོ་ཡིན་ནའི་འདྲ། ད་ལྟ་ང་ཚོ་ད་ལོ་གཞོན་པ་ཡར་འཚར་ལོངས་བྱེད་མཁན་ཡིན་ནའི་འདྲ། ཁོ་རང་ཚོ་ད་ཕ་མའི་སློབ་གསོ་རྒྱག་ནའི་འདྲ། སོ་སོ་སོ་གི་ང་ལ་འགན་ཅིག་འདུག་བསམ་ཡས་དེ་བསམ་བློ་བཞག་དགོས་རེད་བསམ་གྱི་འདུག་ད་བྱས་ཙང་དཔེར་ན་ད་བོད་ནང་ལོགས་ལ་གཞོན་སྐྱེས་ཆ་བཞག་པ་ཡིན་ན་མང་པོ་ཅིག་ད་གཞུང་གི་ལས་ཀ་ད་བྱེད་དགོས་རེད་པ། ཡིན་ནའི་ལས་ཕྱི་ལོགས་བཞུགས་མཁན་གཞོན་སྐྱེས་དང་མ་འདྲ། ཕྱི་ལོགས་བཞུགས་མཁན་གཞོན་སྐྱེས་ཚོའི་སེམས་པའི་ནང་སོ་སོའི་གི་གཞུང་ལ་སོ་སོའི་ཧུ་གེ་ལས་ཀ་བྱེད་ཀྱི་ཡོད་བསམ་པའི་གི་ཚོར་སྣང་ཅིག་དང་སྤོབས་པ་ཅིག་ཡོད་རེད་པ། དེ་ཚོ་ད་བོད་ནང་ལོགས་ཀྱི་ཁོ་ཚོ་ཡོད་མ་རེད། གང་ག་རྒྱ་མི་གཞུང་གི་ལས་ཀ་བྱེད་ཀྱི་ཡོད། ད་ལས་ཀའི་དོན་དག་ལས་ཀ་བྱེད་མ་ཤེས། ཕྱི་ལོགས་ལ་བཞུགས་མཁན་ཚོ་ལ་ཡང་འདི་སོ་སོའི་སྤོབས་པ་ཤུགས་ཆེན་པོ་ཅིག་ཡོང་གི་ཡོད་ཀྱི་རེད་པ། ཁྱེད་རང་། ད་དྲང་པོ་བཤད་ན་ད་ང་ཚོ་ད་འགའ་ཤས་ད་བོད་པ་སྤྱི་ཚོགས་འབྲེལ་བ་མེད་པ་ཅིག་སོ་སོ་ནམ་རྒྱུན་ལས་ཀ་བྱེད་སོ་སོ་མི་ཚེ་སྐྱེལ་ད་འདི་སུ་ཡིན་ནའི་བསམ་གྱི་རེད་པ། ཡིན་ནའི་ད་གལ་སྲིད་ད་སོ་སོ་ངོས་ནས་ད་གང་ཡོང་ཅི་ཡོང་བྱས་ནས་ཏོག་ཙམ་བོད་པ་དོན་དག་ལ་ད་ཅིག་གནང་བ་ཡིན་ན་རང་བཞིན་གྱིས་སོ་སོ་ལ་ཡང་ངས་ཅིག་བྱེད་ཡིན་བསམ་བསམ་ཅིག་ད་ཡོང་གི་འདུག་དྲང་པོ་བཤད་པ་ཡིན་ན། ཨ་ནི་སོ་སོ་གིས་ད་རྒྱབ་ལོགས་ལ་ཅིག་ལྟ་དུས་ཙམ་པ་ལ་ཨ་ནི་བོད་པའི་དོན་དག་ལ་ཅིག་མ་བྱས་པ་ཡིན་ན་ནི་སོ་སོའི་སེམས་པ་ནང་ལོགས་ལ་ཡང་ཅིག་ད་སྟོང་པ་འགྲོ་ད་འགྲིག་གི་མི་འདུག་འགྲོ་བསམ་བསམ་ཅིག་སླེབས་ཀྱི་རེད་བསམ་གྱི་འདུག་ར། ངས་སྤྱིར་བཏང་ནས་འདི་ཡང་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་ལགས་སོ། ད་ཞུ་གི་དེ་ལ་ད་རྣམ་པ་ཚོས་ཀྱི་དང་བླངས་ཞབས་ཞུའི་ལས་འཆར་འདི་དངོས་གནས་ད་ལྟ་བར་དུ་ད་ལོ་འདི་གའི་ནང་ལ་ཡ་ཞུགས་མཁན་གང་ཙམ་ཅིག་བྱུང་བ་རེད། དེ་ལས་ཡིན་ནའི་མང་གི་གོ་གོ་བ་རེད་པ། ད་འབོད་སྐུལ་དུ་མ་སོང་ནས་ག་རེ་ཞུས་ན་ཡོད། ལའོ། ད་ངེད་ཀྱིས་ག་རེ་ཞུ་ཡ་ཡིན་ལབ་ན་ད་དམིགས་བསལ་གྱི་བོད་པའི་ད་སློབ་སྦྱོང་ཡོད་མཁན་གྱི་བོད་པ་ཡོད་ར། ད་མཐོ་སློབ་ནས་ཐོན་རྒྱུ་བྱས་ཨ་ནི་ད་ལྟ་ད་ཀམ་པ་ནི་ཡིན་ནའི་འདྲ་ག་བ་ལས་ད་ཕྱག་ལས་གནང་མཁན་མང་པོ་ཡོད་ར། གཞུང་འབྲེལ་མ་ཡིན་པའི་ཚོགས་པ་གཞུང་གི་ཨ་ནི་འཇོན་པོ་ཡག་པོ་དེ་འདྲ་མང་པོ་ཡོད་རེད། ད་ཡིན་ནའི་ཁོ་རང་ཚོས་ཀྱི་སོ་སོ་ག་རེ་གནང་གི་ཡོད་པ་དེ་དཔེ་ཡག་པོ་རེད། བསྔགས་བརྗོད་ཡོད། ཡིན་ནའི་ད་སོ་སོའི་རྣམ་དཔྱོད་དེ་བེད་སྤྱོད་བྱས་ནས་ང་ཚོ་བོད་པའི་སྤྱི་ཚོགས་ཕན་ཐོགས་ཡ་ཆེད་ཨ་ནི་འདི་འདྲ་ཅིག་གོ་སྐབས་ཟིན་ནས་ཨ་ནི་གནང་བ་ཡིན་ན་ཨ་ནི་ངེད་ཀྱི་དཔེ་ཡག་པོ་ཡོད་རེད་བསམ་གྱི་འདུག་ད་ལྟ་ང་ཚོ་ད་ལས་གཞི་འདྲ་བོ་ཆ་བཞག་ནས་ད་གནས་སྐབས་རིང་ག་ཅིག་ཆགས་ཀྱི་ཡོད་རེད། འདི་ནས་སོ་སོའི་ཕར་ཕན་ཐོགས་སོ་སོ་ལ་ཉམས་མྱོང་གསར་པ་ཅིག་བསགས། ཨ་ནི་རང་བཞིན་གྱིས་ང་ཚོ་འདི་གི་བརྒྱུད་ནས་ཡང་ས་ཕྱོགས་ག་བ་ག་ས་ནས་བོད་པ་ཚུར་བསྡུ་རུབ་བཟོས་ཐུབ་ཀྱི་འདུག་དེ་ཕར་ཚུར་སོ་སོ་བསམ་ཚུལ་བརྗེ་ལེན་བྱས་བྱས་ཨ་ནི་ཡག་པོ་ཡོད་དུས་ཙམ་པ་ལ་ཨ་ནི་ཁོ་རང་ཚོ་གོ་སྐབས་འདི་བཞེས་ན་ངེད་ཀྱིས་དཔེ་ཡག་པོ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཁོ་རང་ཚོ་ལ་ཡིན་ནའི་ཕན་ཐོགས་ཉམས་མྱོང་ཅིག་བསགས། ཨ་ནི་བློ་ཐག་ཉེ་བོ་ཆགས། སྒྲིག་འཛུགས་དང་བོད་པའི་གི་སྤྱི་ཚོགས་དང་བོད་པའི་སྐད་ལ་དོ་སྣང་སླེབས་དེ་འདྲ་ཡོང་། ཁོ་རང་ཚོའི་རྣམ་དཔྱོད་དེ་ཕར་བེད་སྤྱོད་བྱེད་ཐུབ་ནས་ཨ་ནི་བོད་པའི་སྤྱི་ཚོགས་འདི་ད་ཚགས་ཚུད་པོ་ཡག་པོ་ཅིག་བཟོ་ཡ་ལ་ཨ་ནི་ཕན་ཐོགས་ཡོང་དུས་ཙམ་པ་ལ་ཨ་ནི་གོ་སྐབས་དེ་བཞེས་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡ་ཡིན། ཁོ་རང་ཚོ་གལ་སྲིད་ད་འབྲེལ་བ་གནང་ཡ་ཡིན་ན་ང་ཚོ་དྲ་རྒྱ་ཡོད་རེད། tibetcorps.org། ངོ་དེབ་ནང་ལོགས་ལ་ང་ཚོ་ཡང་Tibet Corps ལབ་ནས་ལས་གཞི་དེ་ཕ་གིར་ཁྱབ་བསྒྲགས་བཏང་དགོས་རེད། ནམ་རྒྱུན་ནས་ང་ཚོ་ག་རེ་ག་རེ་བྱུང་གི་ཡོད་མེད། འདི་ནས་ང་ཚོ་ཡང་གློག་འཕྲིན་བརྒྱུད་ནས་ཡང་tibetcorps@tibet.net དེ་ལ་ཡང་འབྲེལ་བ་གནང་ན་འགྲིག་རེད། ཐུགས་རྗེ་ཆེ། བསྟན་འཛིན་ཉི་མ་ལགས། ད་རེས་ང་ཚོའི་ལས་རིམ་ནང་ལ་ཡ་འགྲེལ་བཤད་དེ་གནང་བ་ཐུགས་རྗེ་གནང་ཞུ། ཐུགས་རྗེ་གནང་པ་སངས་རྒྱས་ལགས།